ཡ་ཆང་ཡ། མེད་ལེ་ཡ། ཆང་མ་རེད། ཆང་དགོས། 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 ཆང་དགོས་ཆང་དགོས་འཐུང་ཆང་དགོས། མེད་ཨ་མ་མེད། འཐུང་ད་ལེ་ཡ་ཞོག་ས་ལ་ཡ། མེད་ལེ་མེད་ལེ་ཨ་ཙི། མེད་ལེ་ཨ་ཙི་ཨ་ཙི་ཨ་ཙི་འུ་ཚོ་ལ་འུ་ཚོ་ལ། ཆང་དགོས་ཆང་དགོས། ར་ཡ་ཆང་དགོས་ཆང་དགོས་འཐུང་མ་ཆང་དགོས་ཆང་དགོས་འཐུང་མ་ར། Oh my god. དེ་འདྲའི་འུ་ཚོ་བྱས་ན་ཨ་ལོས་ཡིན་རོ། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་ཆུ་ཚོད་ག་ཚོད་ལབ་ན་ཆུ་ཚོད་5་དང་ཕྱེད་ཀ་ཟེར་སོང་། ཨ་ནི་ལོ་གསར་ཚེས་པ་1་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས་གའི་སི། ཨ་མ་འདི་གྲ་སྒྲིག་བྱེད་དེ་ཤི་རོ། ཆང་སྒོ་ཚར་ཚར་རེད་ཨ་མ། ཆང་སྒོ་ཚར་ཚར། འབྲས་སིལ་ཚར་ཚར། ཚང་མ་ཚར་ཚར། ཆང་སྒོ་ཆང་ང་མོ་ཚང་མ་ཚར། ཨ་ལེ་ལེ། ད་བྱེད་ང་དོག་ལོ་གོ་ལོ་ཨ་མ། ང་རང་ཡིན་ད་འདི་ཕྱུ་པ་འདི་ཚང་མ་གྱོན་ར། འདི་ལ་ཁ་ལེགས་ར་མ་གཏན་འཇགས་རེད་གཅིག་ལེགས་ད་ཧ་ལེགས་འདི་ལ། ཁེན་ཇག་ཁེན་ཇག་སོ་ཁེན་ཇག་གཏན་འཇགས་བར་དུ་ཁེན་ཇག་ཨོ་ད་ལོ་གསར་ལ་ཡང་འདི་ཁར་ས་ལོ་གསར་གཅིག་པོ་ལ་ཡང་ཕྱུ་པ་གཅིག་གྱོན་དུས་ཡ་ཨེག་སའིཊ་མེན་ཊི་གཅིག་ལོག་འདུག་ར། ང་དུས་རྒྱུན་ང་སྒོར་གཞས་ནི་འཁྲབ་པ་མ་རེད། གར་ཁུག་བྱེད་པ་མ་ར། གར་ཁུག་བྱེད་པ་མ་ལ་ར་སྒོར་གཞས་འཁྲབ་མེད་དུས་རྒྱུན་དུ་ར། སྒོར་གཞས་འཁྲབ་མཁན་ན་ཡང་ཕྱུ་པ་གྱོན་ན་དབྱིངས་ལོག་ག་འདུག་ཁུ་འགྲོ་ཡོད་ན་ར། ཨ་ནི་སྒོར་གཞས་འཁྲབ་དུས་ཙམ་པ་ལ་ལྟ་དུ་ར། གར་སོ་ཝེ་སི་ཊརན་གྱི་དོག་ལོ་གྱོན་ན་སྙིང་རྗེ་མོ་མཐོང་མི་འདུག་ང་ཚོ་ཕྱུ་པ་དེ་ང་ཚོ་བོད་པ་ཕྱུ་པ་དེ་ཟེར་རྒྱུ་མ་འདྲ་འདུག་ད་འོང་འདི་ངེད་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། ཨ་ནི་ལོ་གསར་སྐབས་སུ་ད་ཨ་ཅང་ཟེར་ར། ང་རང་ཚོ་བོད་པའི་བོད་ཆས་དེ་གྱོན་ཐུབ་ན་ཚང་མས་དཔེ་ཡག་པོ་བསྐྲུན། ད་རིག་གཞུང་གཅེས་འཛིན་ལ་ད་ག་ར་ར། ང་རང་ངོས་ད་ཆུང་ཆུང་ཆུང་ད་དེ་ད་ཁ་བརྡ་གྲ་སྒྲིག་བྱེད་དུ་ཤག་སུ་རེད། མཛེས་མ་མཛེས་མ་ལགས་ཀྱིས། མཛེས་མ་ལགས་ཀྱིས། ཨ་མ་ཀྱེ་མོ་དཔེ་སྙིང་རྗེ་མོ་ཆགས་ཤག་བུ་མོ་བཀྲ་ཤིས་བདེ་ལེགས་ལགས། ལོ་གསར་བཀྲ་ཤིས་བདེ་ལེགས་ལགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བའི་བཀྲ་ཤིས་བདེ་ལེགས། ག་རེ་ལབ་ཡ་ལབ། བུ་མོ་གཏམ་དཔེ་གཏམ་དཔེ་བཤད་མེད། ལོ་གསར་བ་ལ་ག་རེ་ལབ་པ་རེད། བོད་ལ་ག་རེ་ལབ་པ་རེད། ལོ་གསར་བ་གཏམ་དཔེ་བཤད་མེད། ལོ་གསར་བའི་གཏམ་དཔེ། ལོ་འཁོར་ཟླ་བ་11་ཞག་པོ་360་ནད་རིགས་400་ཙམ་ཞིག་བཀག་པར་བྱེད་ཟེར། ཟློག་བཀག་པར་བྱེད་ཟློག་ཡ། ད་དེ། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་སྡེར་ཁ་འདྲ་སྒྲིག་ཡོད་ད་སྙིང་རྗེ། པཱ་ལགས་མ་གི་ད་དེ་ང་ཚོ་མཆོད་ཁང་ར། འདི་ན་ད་དེ་ཆུ་ཚང་འདིར་ད། ད་དེ་ཨ་མ་གི་འདིར་ད། ཨ་མ་གི་མཆོད་ཁང་རེད། ཡ། ང་རང་གི་འདི་ཟེར་དེ་ཁྱོད་རང་ཚོ་ར་ད་ལོ་གསར་ལ་ག་དུས་ནས་ད། ག་དུས་ནས་ད་དུས་ནམ་ཡང་ངེད་ཀྱིས་ད་ཕྱུ་པ་གྱོན་ཏེ་བཞག་ཡོད་མ་རེད་ལས་ཞོར་ལོ་གསར་ག་དུས་སླེབས་ན་དམིགས་བསལ་གྱི་རོ་ལོ་གསར་ལ་ཨ་ནི་སོ་སོ་ཕྱུ་པ་དེ་གྱོན་སྤོབས་པ་མཐོན་པོ་ངང་ནས་གྱོན་ཞོར་འོང་དེ། ཨ་ནི་ང་རང་ཕྱུ་པ་གྱོན་དུས་སྐྱིད་པོ་ལུས་ཤིག་འདུག་ལོ་གསར་ལ་ར་ལོ་གསར་ལ་ཚོ་དུས་ཡང་སོ་སོ་ཡང་རིག་གཞུང་གི་ད་གཅེས་འཛིན་བྱེད་ཀྱི་ད་ཡོད་ན་མེད་ན་འགྲོ་ཅིག་ཆགས་བསྡད་ཡོད་ར་མ་རེད། ཨ་ནི་ཕྱུ་པ་དེ། ད་ཕྱུ་པ་གྱོན་ན་ལྟ་སྲོལ་ག་རེ་ཡོད་ལབ་ན་ངས་ཁྱོད་རང་ཚོ་ལབ་ཡོད་ར། ད་མི་མང་པོ་སླེབས་ཡོད་ར། ཛ་ར་དང་H&M དང་འདི་གྱོན་མཁན་དཔེ་མང་པོ་སླེབས་ཡོད་ར། ད་ཀམ་པ་ནི་ད་ག་རེ་ནས་ལུའི་ཝི་ཊོན་ཚང་མ་ཕ་ལོབ་རེད། ད་ཕྱུ་པ་འདྲ་མོ་ད་ངས་སྐད་ཆ་ཁ་ཐུག་ཡོད་ར། ང་རང་ཚོ་བོད་པ་ཡིན་ན་ལས་ར། གཞན་པ་དེ་མིན་བོད་པ་མེད་མཁན་དེ་ཚོ་ཡི་ཕྱུ་པ་དཔེ་གཟི་བརྗིད་ཆེན་པོ་བརྩི་གི་འདུག་ང་ཚོ་ད་དེ་ཡོད་ར། ད་ཆས་གོས་དེ་དཔེ་བརྗིད་ཉམས་ལྡན་པ་ར། དཔེ་གཟི་བརྗིད་ཆེན་པོ་རེད། ད་ནི་སུ་སྤོབས་པ་མཐོན་པོ་ངང་འགྲོ་ཡ་ཞོ་ཕྱུ་པ་འདི་གི་གཟི་བརྗིད་ཁོ་རང་འགྲན་གྱི་མ་རེད་དངོས་གནས་ཁོ་རང་། ད་ལས་སི་ད་ཨ་མི་དེ་ཕྱུ་པ་ཕུལ་བ་རེད། གསོལ་བ་སྨོན་ལམ་བཏབ། ཨ་ནི་རེད་ད། ད་མཇལ་དར་ག་བ་བཞག་པ་དེ། འོ་དེ་འདུག་སེ་ཕུལ་ཤོག་འོ་དེ་འདུག་སེ་བཞག་ཤིག་འགྲིག་གི་རེད། ཏོག་ཙམ་འཐེན་གྱི་པ་ལ། འདི་འདི་ཕྱིན་འཐེན་གྱི། འདི་འཐེན་ཤེ་ན་འདི་ཕྱིན་འདི། འདི་ལ་འདི་ཕྱིན་ཁ་ཚོ་ཅང་ཅི་ཡོང་། འདི་ཏོག་ཙམ་འཐེན་ཡོང་། ཨ་ནི་འདི་བྱེད་མ་ཆོག་ད། བཀྲ་ཤིས་བདེ་ལེགས། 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 གསང་ནང་དང་མཛོད་དག་སྣང་ལ་ཞལ་རས་ཁྲ་རུ་རུ་བྱོན་བྱོན་ཡོང་བ་ཞུ། རྒྱལ་བ་བསྟན་འཛིན་རྒྱ་མཚོ། དགུང་ལོ་ཁྲི་ཕྲག་ནས་ཁྲི་ཕྲག་ཁྲི་ཕྲག་བར་དུ་མ་བཞུགས་བོད་ཀྱི་དོན་ཉམས་སུ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་གཅིག་པུ་ཡོང་བ་ཞུ། བོད་ལ་མགྱོགས་པོ་འགྲོ་རོགས་ཞུ། ང་ཚོ་ཚང་མ་གཞིས་ཆགས་དེ་གཡུག་བྱེད་རོགས་ནི། བཙན་བྱོལ་དངོས་གནས་ས་ཆ་དེ་ཚོ་ཡོད་ཤོག་བོད་ལ་མགྱོགས་པོ་གྲོལ་རག་ཤོག་ང་ཚོ་ཚང་མ་གྲོལ་རག་ཤོག་བོད་ལ་རོ། ཁྱེད་རང་ཚོ་མགྱོགས་པོ་ཐོབ་པ་ཤོག་དངོས་གནས་ཁོ་ར། ང་འགྲོ་ན་བོད་ལ་དཔེ་འགྲོ་ཡིན་འཁྲུག་འདུག་དཀོན་མཆོག་གསུམ། ཕྱི་མ་ཆོས་བོད། ད་འདི་རེད་ད། འཆི་མེད་ཆོས་སྒྲོན་མ་ལ་གསོལ་བ་སྨོན་ལམ་བཏབ་པ་རེད་ཤག་རྨོ་མོ་འདི་འགྲོ་ཤག་རྨོ་མོ་འདི། འདི་ལ་ཕུལ་ཕ། འདི་ཕུལ་དོ། འོ་འདི་རེད་ད་ཕུལ། ནི་དབུ་ཐུག་ཆེ་སྨོན་ལམ་རྒྱབ། གུ་རུ་རིན་པོ་ཆེ། སྤྱན་རས་གཟིགས། རྗེ་བཙུན་སྒྲོལ་མ། རྗེ་ཙོང་ཁ་པ། སྟོན་པ་ཤཱཀྱ་ཚང་མ་འདུག་འདི་མཇལ་གི་འདུག་སྨོན་ལམ་རྒྱབ་ལོ། སངས་རྒྱས་འོད་དཔག་མེད་ཡོད་མ་རེད། ཡོད་རེད། སངས་རྒྱས་འོད་དཔག་མེད། ཕྱག་ན་རྡོ་རྗེ། འོད་དཔག་མེད་དེ་འདུག་ཕྱག་ན་རྡོ་རྗེ་དེ་འདུག་ཚང་མ་ཡོད་རེད། གུ་རུ་རྡོ་རྗེ་གྲོ་ལོད། གུ་རུ་རྡོ་རྗེ་གྲོ་ལོད་འདུག་རྗེ་བཙུན་སྒྲོལ་མ་ཚང་མ་ཡོད་རེད། སྒྲོལ་མ་ལྗང་གུ་འདུག་འཕགས་པ་སྤྱན་རས་གཟིགས། ཨ་ནི་རྒྱལ་བ་ཀརྨ་པ། རྒྱལ་བ་ཀརྨ་པ། ས་སྐྱ་གོང་མ་རིན་པོ་ཆེ་སྐྱབས་རྗེ། ད་སངས་རྒྱས་འདི་ད་སངས་རྒྱས་མངོན་སུམ་དེ་རོ། ངས་བྱས་ཏེ་ད་འདི་ཅི་མེད། ཡ། འདུག་བློ་ཆོས་སུ་འགྱུར་བ་ཆོས་ལམ་དུ་འགྲོ། ཆོས་ལ་བར་ཆད་མ་འབྱུང་བ་ཤོག་ཚང་མ་ལོ་ལ་དུས་བཟང་དར་ཚོད་ཚང་མ་ཁྲ་རོག་རོག་བྱས་ནས་མཇལ་ཡོང་བ་ཤོག་སངས་རྒྱས་དང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་གྲོ་སྐུ་ལྔ་བཟང་། བསྟན་དང་འགྲོ་བ་འཕེལ་བ། དུས་བཟང་དར་ཚོད་ཁྲ་རོག་རོག་མཇལ་ཡོང་བ་ཚང་མ། ན་ཚ་མ་གཏོང་མ་རྒན་སེམས་ཅན་ཐམས་ཅད་ན་ཚ་མ་གཏོང་བ་ཤོག་ལས་དོན་བསམ་དོན་ཆོས་སུ་འགྱུར་བ། བློ་ཆོས་སུ་འགྱུར། ཆོས་ལམ་དུ་ཆོས་ལ་བར་ཆད་མ་འབྱུང་བ་ཤོག་ང་ཚོ་བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བ་ཤོག་པཎ་ཆེན་རིན་པོ་ཆེ་ཁོང་གློད་གྲོལ་མགྱོགས་ནས་མྱུར་དུ་གཏོང་བ་ཤོག་གཞིས་བྱེས་མཉམ་འཛོམས་བོད་ལ་ང་ཚོ་གཞིས་བྱེས་མགྱོགས་ནས་མྱུར་དུ་རྗེས་མ་ང་ཚོ་ལོ་གསར་འདི་བོད་ལ་བཏང་ང་ཡོང་བ་བྱེད། བཀྲ་ཤིས་སྨོན་ལམ་ཡོད། བཀྲ་ཤིས་སྨོན་ལམ་ཡོད། ཚེ་རིང་ནད་མེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུར་ལྡན་པར་གྱུར། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ད། ད་ང་ཚོ་འདྲ་སྲིད་འདི་ཞིག་ཉན་ཅིག་བྱ། ད་རེས་ད། དེ་རིང་འདི་དེ་ནས་འདི་བྱིན་དང་། ནི་ནི། ནི་ནི། ལོ་གསར་བཟང་། ཨ་ཡོ་རེད་དོ། འུ་ནི་འུ་ར་ལྷ་ས་གི་སྐད་དེ་ཨ། ལྷ་ས་གི་སྐད་དེ་ཨ་དེ་སི་མ་བྱ་ན་ཡ། ཡ་ད་ང་ཚོ་དེ་ཆང་གོ་ཅི་བཏུང་ར། ཡ་ད། ཡ་ཆང་ཡ། མེད་ལེ་ཡ། ཆང་མར་དང་། ཆང་གོ། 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 ཆང་གོ་ཆང་གོ་བཏུང་ཆང་གོ། མེད་ཨ་མ་མེད། བཏུང་ད་ལེ་ཡ་ཞོག་ས་ལ་ཡ། མེད་ལེ་མེད་ལེ་ཡ། མེད་ལེ་ཨ་ཙི་ཨ་ཙི་ཨ་ཙི་ཨོ་ཙི་ཨོ་ཙི་ལ་ཨོ་ཙི་ལ། ར་ཡ་ཆང་གོ་ཆང་གོ་བཏུང་མ་རེད། ཚེ་བ་གཅིག་ལ་ཆང་གོ་བཏུང་མ་རེད། Oh my god. དེ་འདྲའི་འུ་ཚོ་བྱས་ན་ཨ་ལོས་ཡིན་རོ། རྨོ་མོ་གཏོང་འདི་རྨོ་མོ་གཏོང་། ཟ་ལ་རྨོ་མོ། རྨོ་ཅོ་ཟ། འདི། ཡ་ཤ་ཟོ་ཤ། ཤ་ཟོ་དེ་ཝོ་ཤ་ཀྲམ་ནོ་མ་ང་། ཤ་ཟ། འདི། འདི་ཤ་དེ། ཤ་དེ། བ་ཛ་ས་དང་བ་ཛ་ས་དང་། ད་ཁོ་ཚོ་དེ་ཕྱུ་པ་ཕུད་རོ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། དེ་ང་ཚོ་དེ་བེད་ཁ་ལ་ས་དེ་ཐོམ་དེ་ར་ཆང་བཙོང་དེ་བྱེད་ཀྱི་ར། ཆང་ཁོལ་ག་ཆང་ཁོལ་བཏུང་ར། ཨ་ནི་ཨ་ཅེ་བུ་མོ་དེ་བུ་བུ་གེ། མོ་ར་མོ་ར་དེ་ཞེ་ཏོ་སྐྱ་ར་ཟ་དེ་སྐྱིམ་ཏོ་ཧ་ད། དེ་འདི་ཚོ་འདི་ནི་སྤྲད་ས་མ་རེད་དྲན་ཟེར་ར། བུ་མོ་ཚང་མ་ཟ་ཐུབ་ཀྱི་དང་ཚོ་ཁ་ཐོག་མ་བཞག་སོང་། ཨ་ཅེ་ལ་ཅི་ར་མོ་མོ་གེ། ཡ་ད་ང་ཚོ་དེ་འདུག་སེ་གོམ་པ་རྒྱག་བྱེད་རོགས་འདིར་འགྲོ་བ་ད། ཨོ་གོམ་པ་འགྲོ་གི་རེད། ཨོ་ད་འདི་རེད། ད་ང་ཚོ་དེ་སི་ད་དེ་ཚང་མ་དེ་དེ་རུ་གོམ་པ་རྒྱག་ག་འགྲོ། ཨོ་བུ་ཡིན་དེ་འགྲོ་ཤི་ལེ་འགྲོ་ཤི་ལེ་ཨ་བརྒྱ་འགྲོ་ཤི་ལེ། ཨན་ཟེ་ཨ་བོ་འགྲོ་ཤི་ལེ། ཡ། སྐུ་མདུན་གྱི་གཟིམ་ཁང་རེད་ངོ་མ་རོ། ཡ། ད་དེ་ང་རང་ཡིན་འདུག་ཟེར་གི། ད་ཕར་ཕྱོགས་དགོན་པ་འདི་བསྐོར་ཚར་ཡིན། ཨ་ནི་ད་ད་ལྟ་རྙིང་མའི་དགོན་པ་ཡོད་རེད། འོ་འདི་ལ་ང་ཚོ་ཡང་མཆོད་མཇལ་བྱེད་ག་འགྲོ་གི་རེད་རོ། ཨ་ནི་ཁར་ས་ཆུ་ཚོད་སྟོན་སྟོན་བྱུག་རོ། ཨ་ནི་འདི་འཇིགས་མེད་ཆོས་སྒྲོན། བཀྲ་ཤིས། སུ་སྦྱང་ཡས་ཡོད་མ་རེད། ཨོ། ད་འདི་ང་ཚོ་དགོན་པ་སླེབས་རེད། དགོན་པ་རོ། དགོན་པ་བཀྲ་ཤིས་བདེ་ལེགས་ཞུ། དེ་ནས་འདི། ད་འདི་ང་ཚོ་ད་རེས་ཀེམ་གཉིས་དེ་ཆུ་ཚང་དེ་དགོན་པ་དེ་འཛོམས། ཨ་ནི་འདི་བྱེད་ཀྱི་རེད་གར་ས། འདི། ད་དེ་འདྲ་ད་ང་ཚོ་ད་རེས་ལོ་གསར་ཚེས་པ་1། ཨ་ནི་མཆོད་མཇལ་རེད་ར། འོ་འདི་བྱས་ར་དགོན་པ་གཉིས་ཡོད་ར། ང་ཚོ་གཅིག་དེ། གཅིག་ཕ་ཡོད་ར། གཅིག་དེ་བྱས་གཅིག་ཕ་རྒྱབ་ལ་རྙིང་མ་གཅིག་དགོན་པ་རེད། དེ་དགེ་ལུགས་ར་སེ་ར་བྱེས་དགོན་པ། ཡ་དེ་ནས་ཟིག་ཟིག་བྱེད་རོགས། ད་དེ་ནས་རོགས་ད་སྐྱེ། ད་དེ་ང་ཚོ་བརྙན་ཐུང་ཞིག་རེད། དེ་ནས་སི་ད། ད་དེ་དགོན་པ་ཁ་ཅིག་ཅིག་སོང་ད་འདི་རེད། ད་ང་ཚོ་དེ་སི་ད་གི་ད་དགོན་པ་གཉིས་པ་ཆགས་དེ་རེད། ཇི་མི་ཆུ་རུ་སྡོད་དོ་ཡང་ཅིག་ཆེ་ཡོད། ཚོ་ཧ་དེ་དེ། ད་རྒྱབ་ཤོག་ད་རྒྱབ་ཤོག་ད་རྒྱབ་ཤོག་ད་ལོ་རོ། ལོ་ས་ཟེར་བ་ད་མ་ད་ར་གི་འདུག་དགེ་ལ་ཅིག་ལ་ཡོད། ལོ། དགེ་ལ་ཅིག་ལ་ཡོད། ད་ནས་ཡ་དེ་ལོ་གསར་ལ་ཡ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ་དགེ་ལ་བཀའ་དྲིན་ཆེ། དགེ་ལ་བཀྲ་ཤིས་བདེ་ལེགས། དགེ་ལ། ང་ཚོ་གཞིས་ཆགས་ཀྱི་ཅིག་འདི་རེད། གཞས་དགེ་ལ་རོ། དགེ་ལ་དཔེ་བཀའ་དྲིན་ཆེན་པོ་རེད། ད་ང་ཚོ་ཆུང་ཆུང་གི་འདུག་རོ། སྒྲ་སྙན་བཏང་སྟངས་དང་ཆ་ཚང་བསླབ་མཁན་རོ། དགེ་ལ་དེ་ད་དུང་ཕོ་གསར་རེད་ད། ང་ཚོ་འགྲོ་འགྲོ་མཐོང་གི་འདུག་རོ། བཀྲ་ཤིས་བདེ་ལེགས་ཨ་ཅག་ཨ་ཅག་ང་ཚོ་སྙིང་ནས་དེ་ཁྱེད་རང་ཕུལ་བ་ལ། དེ་ཕུལ་དེ་དེ་ཚོ་དཔེ་རྙིང་པ་རེད་དེ་ཚོ། དེ་དཔེ་རིན་པོ་ཆེ། དེ་ཚོ་རིན་པོ་ཆེ་འདུག་འབྲི་གུང་མཁྱེན་བརྩེ་རིན་པོ་ཆེ། སྐྱབས་རྗེ་འབྲི་གུང་རིན་པོ་ཆེ་རེད་བ། འདི་བྱ་བྲལ་རིན་པོ་ཆེ་འདུག་ཨ་རིན་པོ་ཆེ་ངོ་ཤེས་མི་འདུག་སྤྱན་རས་གཟིགས་འདུག་ད་གཅིག་རིན་པོ་ཆེ་ལ་བཞག་པ་དང་མཉམ་གཅིག་སྒང་ལ་རིན་པོ་ཆེ་བཞག་དེ་དུས་འདུག་སངས་རྒྱས་འོད་དཔག་མེད་རོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་འདུག་གུ་རུ་རིན་པོ་ཆེ་རེད། སངས་རྒྱས་འོད་དཔག་མེད་རེད་རོ། འདི། དགོངས་པ་ཁྱོན་མ་ཚོམ། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་ཆེ་ན་གུ་རུ་རིན་པོ་ཆེ་ཆེ་ན་གུ་རུ་རིན་པོ་ཆེ་ཆེ་ན། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། སོ་རི། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ཡ་ག་རེ། ད་འདི་ནོ་ཁ་ཚོ་གཅིག་སྒང་ལ་རིན་པོ་ཆེ་ནས་ཆོས་རྫོགས་ཟེར། གཅིག་སྤྲད་ཨ་ལེ། ད་འདི་ང་ཚོ་འདི་རེད། རྡོ་རྗེ་རིན་པོ་ཆེ། ཨ་ལེ་གཅིག་སྤྲོ། བཀྲ་ཤིས་བདེ་ལེགས། ཨོ་མི་ཚེ་བཀྲ་ཤིས་བདེ་ལེགས། ཨོ། དེ་ཅི་ཅི་རེད། ཨི་ཟི་སྒྲོལ་མ། ཨི་ཟི་སྒྲོལ་མ། ཨི་ཟི་སྒྲོལ་མ་དེ་ཤོག་སྒྲོལ་མ། སྒྲོལ་མ་དེ་ཤོག་སྒྲོལ་མ་དེ་ཤོག་སྒྲོལ་མ། དེ་གསུམ་ཚིག་དེ་ལབ་རུང་དེ་གསུམ་ཚིག་རུང་། འདི། སྒྲོལ་མ་རེད་མི། མ་དེ་སོ། དེ་ནས་ཨེ་རི་ཡ་ཝིའུ་དེ་རོ། ང་ཚོ་འདི་ལ་དགོན་པ་ཟེར་རོ། ཟེར་ད་འདི་འདྲ་རེད། ད་ད་རེས་ང་ཚོ་ཆུ་ཚོད་གཅིག་ལ་ད་ཀེམ་གཉིས་ནས་ཆུ་ཚང་དེ་ཟིག་ལས་ཟེར་རོ། ཨ་ནི་ཚང་མ་དེ་ཧོམ་ལེ་དོ་ཟེར་རོ། ཁྱི་རེད་དེ། ཁྱི་འགྲོ་མི་འདུག་དོགས་པ་ད་ད། ཨོ་ཡ། ད་ལོ་གསར་ང་ཚོ་དགོན་པ་མཆོད་མཇལ་དེ་གྲུབ་སོང་། ཨོ་ཧོ། བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། ཇི་མི་ཆུ་ར་དགེ་བཤེས་ལགས་ནང་འགྲོ། ད་ང་ཚོ་དེ་ནང་ལ་སྡོད་ཞིག་ལོག་འགྲོ་གི་བྱེད། ཨ་ནི་སྙིང་རྗེ་མང་པོ་ཅིག་གིས་དེ་ངེད་ཀྱི་ཕྱུ་པ་ལ་བསྟོད་པ་བྱས་སོང་ར། ཨ་ནི་ཁྱོད་རང་ཚོ་གཟིགས་མཁན་འགྲོ་ཡིན་ན་བཀའ་དྲིན་ཆེ་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་དངོས་གནས་ཁོ་རང་རོ་ལོ་གསར་འགྲོ་ལ། ཨ་ནི་སོ་སོ་བོད་ཆས་དེ་གྱོན་ན་གཟི་བརྗིད་འདྲ་གི་མི་འདུག་ད་ང་ད་དེ་འདྲ་བྱེད་ཆེད་ལོ་ག་ཚོད་འགྲོ་བར་ད་ལོ་གསུམ་ཙམ་འདྲ་འགྲོ། སྔོན་མ་འགྲོ་ཡིན་ན་ང་བོད་ཟས་ཅིག་ཡག་པོ་གྱོན་གི་མེད་རོ། སྔོན་མ་ལོ་ཆུང་ཆུང་བའི་སྐབས་སུ་རོ། བོད་ཟས་ཅིག་ཡག་པོ་གྱོན་གི་མེད། ད་ཕྱིས་སུ་རོ། ད་ད་ལྟ་ངེད་ཀྱི་ཆ་ཚང་མ་རེད་ད། ལྷམ་གོག་དེ་ཡ་ད་ལྟ་ཕྱི་རྒྱལ་ཨ་ཅེ་ལྷམ་ཅོག་ལྷམ་གོག་འགྲོ་རོ། རྗེས་ལ་རྗེས་མ་རོ། ཨ་ནི་ང་རང་ཚོ་བོད་ཆས་རང་ཉི་མ་གཅིག་རོ། གོས་ཐུང་ཡ་རོ། གཙང་མ་གཙང་རྐྱང་བོད་ཆས་གྱོན་གྱི་ང་རང་གི་འབད་བརྩོན་བྱས་རོ། ག་ཚོད་ཀྱི་བོད་ཆས་ལས་དེ་ཅིག་གྱོན་ཚར་ན་དངོས་གནས་གཟི་བརྗིད་འདྲ་གི་མ་རེད་ད། ཛ་ར་ཨེཆ་ཨེན་ཨེམ་ག་རེ་ཡིན་ན་ནའི་ཀི་ཨེ་ཌི་ཌ་སི་ཚང་མ་ཕ་ལོབ། ད་ང་ཚོ་དེ་གཞིས་ཆགས་དགེ་བཤེས་ལགས་ནང་ལ་ཆུ་ནང་ཆུ་ཡ། ད་ནང་ལ་ད་འདི། ད་ནང་ལ་ར་ངེད་ཚོ་ད་ཙམ་ཡིན། Next part འདི་ད་བསྟན་མེད་ཨ་ཆེ་ར། Family time. ཨ་ནི་ཁྱོད་རང་ཚོ་གྲོགས་ཆེན་པོ་བྱུང་ཡོད་ཤག་རེད། ང་ཚོ་གཞིས་ཆགས་ཀྱི་འདི་ཅིག་ཡོད་ར་ཏེ་སྟོན་ར། ཚང་མ་ཚེ་རིང་བོད་ཀྱི།